ཚེས་30་རེས་གཟའ་ཕུར་བུ་ཆགས་བསྡད་ཀྱི་འདུག་ད་རིང་གི་ལས་རིམ་དེ་དང་ཤོས་དེ་ལ་ཡ་ནམ་རྒྱུན་ནང་བཞིན་ཏོག་དབྱིབས་ནད་ཡམས་དང་སྔོན་ཁབ་སྐོར་ལ་ཡ་མདོར་བསྡུས་ཅིག་ཞུ་ཡ་བྱས། ཨ་ནི་དེ་ནས་དེ་དང་འབྲེལ་བའི་ང་རང་ཚོ་དང་འབྲེལ་བ་ཡོད་རྒྱུ་འགྱུར་བ་ཁ་ཤས་ཅིག་མར་ཞུ་ཡ་ཡིན། དང་ཤོས་དེ་ལ་ཡ་ཏོག་དབྱིབས་ནད་ཡམས་ཀྱི་གནས་སྟངས་ཅིག་ཞུས་བཞག་པ་ཡིན་ན། བདུན་ཕྲག་སྔོན་མའམ་བདུན་ཕྲག་51་དང་52་ཀྱི་བར་ལ་ཡ་སྦེལ་ཇམ་ནང་ལ་ཁྱོན་བསྡོམས་བྱས་ཉི་མ་གཅིག་ལ་ཡ་ཆ་སྙོམས་ཀྱི་མི་6199་བྱུང་ཤག་དེ་ཡང་བདུན་ཕྲག་སྔོན་མ་དང་བྱས་པ་ཡིན་ན་25%་ཀྱིས་ཉུང་བ་འདུག་ཅེས་གསུངས་གནང་ཤག་དེ་ནས་སྨན་ཁང་ནང་བསྡད་བྱས་ཉི་མ་རེ་ལ་ཡ་སྨན་བཅོས་བྱེད་དགོས་མཁན་ནད་པ་135་བྱུང་ཤག་བདུན་ཕྲག་སྔོན་མ་དང་བྱས་པ་ཡིན་ན་22%་ཀྱིས་ཉུང་བ་འདུག་དེ་ནས་ད་ལྟ་བར་དུ་སྦེལ་ཇམ་ནང་ཏོག་དབྱིབས་ནད་ཡམས་ཀྱི་ནད་པ་སྨན་ཁང་ནང་བསྡད་བྱས་སྨན་བཅོས་བྱས་དང་བྱེད་བཞིན་པ་1913་རེད་ཤག་དེ་ནས་དེ་ནང་ལོགས་ནས་ནད་པ་581་ཅིག་ད་ལྟ་ཛ་དྲག་གི་ནད་པ་བྱས་བྱས་སྨན་བཅོས་བྱས་དང་བྱེད་བཞིན་པ་རེད་ཅེས་གསུངས་གནང་ཤག་ད་ལྟའི་གི་དུས་ཚོད་ལ་ཡ་ང་རང་ཚོ་ཚང་མ་ཧ་གོ་བ་ནང་བཞིན་སའུ་ཐ་ཨ་ཧྥི་རི་ཀ་ནས་བྱུང་བའི་ཏོག་དབྱིབས་ནད་རིགས་ཨོ་མི་ནི་ཁི་རོན་ལབ་མཁན་འདི་ད་ལྟ་སྦེལ་ཇམ་ལུང་པ་ལ་མང་པོ་ཞེ་དྲག་སླེབས་ཚར་ཡོད་རེད། དཔེར་ན་ད་ལྟ་ད་ཏོག་དབྱིབས་ནད་ཡམས་ཀྱི་ནད་པ་དེ་གའི་ནང་ནས་50%་ཅིག་ཨ་ནི་ཨོ་མི་ནི་ཁི་རོན་ལབ་ཡ་སའུ་ཐ་ཨ་ཧྥི་རི་ཀ་གི་ནད་རིགས་དེ་རེད་ཤག་ཅེས་གསུངས་གནང་ཤག་ཨ་ནི་དེ་དང་མཉམ་དུ་50%་ཅིག་ཌེལ་ཊ་ནད་ཡམས་རེད་ཤག་ཅེས་གསུངས་གནང་ཤག་ཡིན་ན་ད་ལྟའི་གི་དུས་ཚོད་ལ་ཡག་ཤོས་ཅིག་ག་རེ་འདུག་ཟེར་ན། ད་ལྟ་ཨོ་མི་ནི་ཁི་རོན་ལབ་ཡ་གི་ན་ཚ་དེ་ཤུགས་ཆེན་པོ་ཨེ་ག་ཚོད་མི་འདུག་ཨ་ནི་ཨོ་མི་ནི་ཁི་རོན་གྱི་ན་བྱས་ནད་ཡམས་དེ་གི་ན་བྱས་ཨ་ནི་སྨན་ཁང་ནང་བསྡད་དགོས་མཁན་ཕལ་ཆེར་མི་འདུག་ལབ་ན་འགྲིག་ས་རེད་ཅེས་འདུག་གསུངས་གནང་ཤག་ཡིན་ན་ཡང་མགྱོགས་པ་སྤྱི་ཟླ་དང་པོ་དང་གཉིས་པ་དེ་བ་ལ་ཡ་95%་ཅིག་གིས་མང་ཆེ་ཅིག་ནད་རིགས་དེ་ཨོ་མི་ནི་ཁི་རོན་ཆགས་ཡ་གི་ཉེན་ཁ་ཡོད་རེད། གང་ཡིན་ཟེར་ན་ད་ལྟ་གི་ནད་རིགས་དེ་དཀའ་ངལ་ཆེ་ཤོས་ཅིག་ག་རེ་ཟེར་ན་མགྱོགས་པ་ཞེ་པོ་ཅིག་ཕར་ཚུར་འགོས་ཀྱི་ཡོད་པ་དང་། འགོས་སྟངས་དེ་ད་ལྟ་གསལ་པོ་ཅིག་ཧ་གོ་གི་མེད་པ་དང་། ཨ་ནི་དེ་ང་ཚོ་ཁོ་རང་ཚོ་ད་ལྟ་སྔོན་ཁབ་དང་པོ་གཉིས་པ་གཉིས་ཀྱིས་བཀག་གི་ཡོད་མེད་ཁོ་རང་ཚོ་གསལ་པོ་ཧ་གོ་གི་མེད་ཙང་། ཨ་ནི་ད་ལྟ་སྔོན་ཁབ་གསུམ་པ་དེ་བུ་སི་ཊར་པི་རིག་ལབ་དེ་ཡིན་གཅིག་མིན་གཉིས་ལེན་དགོས་ཀྱི་རེད་ཅེས་གསུངས་གནང་ཤག་ཨ་ནི་ད་ལྟའི་གི་དུས་ཚོད་ལ་སྤྱིར་བཏང་ད་ལྟ་ནིའུ་ཡོག་སི་ཊི་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ད་སྤུ་གུ་འདི་འདྲས་ནམ་རྒྱུན་སྨན་ཁང་ནང་བསྡད་བྱས་སྨན་བཅོས་བྱེད་དགོས་ཡ་གི་ཛ་དྲག་ནད་པ་ཅིག་ཆགས་ཀྱི་ཡོད་མ་རེད། ཉུང་ཉུང་ཡོད་རེད། ཡིན་ན་ཡང་ད་ལྟའི་གི་དུས་ཚོད་ལ་ཡ་སྤྱི་ཟླ་12་ཀྱི་ཚེས་19་དང་22་བར་ལ་ཡ་ནིའུ་ཡོག་འདྲ་བོ་ཅིག་ཆ་བཞག་ན་སྤུ་གུ་མང་པོ་ཅིག་སྨན་ཁང་ནང་བསྡད་བྱས་སྨན་བཅོས་བྱེད་དགོས་མཁན་ད་ལྟ་ཏོག་དབྱིབས་ནད་རིགས་བརྒྱུད་བྱས་བྱུང་ཡོད་རེད་ཅེས་གསུངས་གནང་ཤག་ད་དེ་ང་ཚོ་ག་བ་ནས་བྱུང་ཡོད་མེད་ག་རེ་བྱུང་ཡོད་མེད་དེ་ང་ཚོ་སེམས་ཁྲལ་བྱེད་དགོས་ཡ་ཅིག་ད་ལྟའི་གི་དུས་ཚོད་ལ་ཡ་ཆགས་ཀྱི་ཡོད་མ་རེད། ཡིན་ན་ཡང་ཁོ་རང་ཚོ་གི་དེ་ལྟ་ཞིབ་བྱས་དང་བྱེད་བཞིན་པ་རེད་ཅེས་གསུངས་གནང་ཤག་དེ་ནས་ད་ཏོག་དབྱིབས་ནད་ཡམས་སྐོར་ལ་ཡ་དེ་འདྲའི་འདྲ་བོ་ཅིག་རེད་ཤག་ཨ་ནི་ང་ཚོ་ད་ལྟ་སྔོན་ཁབ་དང་པོ་གཉིས་པ་གསུམ་པ་ལ་ཡ་སྦྱོར་བ་འོང་དེའི་སྐོར་ལ་ཡ་ད་སྦེལ་ཇམ་ནང་ལོགས་ལ་ཡ་ད་ལྟ་ག་ཚོད་ཅིག་བརྒྱབ་ཚར་ཡོད་མེད་གནས་སྟངས་མདོར་བསྡུས་ཅིག་ཨིན་སྐད་དེ་ལ་ཡ་བརྙན་ཐུང་ཅིག་བཟོས་བྱས་ཁྱེད་རང་ཚོ་ལ་མར་ཨང་གྲངས་གཞིར་བཟུང་བྱས་བྱས་ས་གནས་གཞིར་བཟུང་བྱས་བྱས་བཟོས་བཞག་ཡོད། ཨ་ནི་དེ་ལ་ཡ་ཅིག་གཟིགས་གནང་རོགས་གནང་། སྔོན་ཁབ་གསུམ་པའམ་བུ་སི་ཊར་ཌོ་སི་ལབ་ཡ་དེ་ད་ལྟ་སྦེལ་ཇམ་ནང་ལོགས་ལ་ཡ་ད་ཞིང་ཆེན་10་ཡོད་པ་ནང་ལོགས་ལ་ཡ་མར་བགོ་བཤའ་རྒྱག་བཞག་པ་ཡིན་ན། ཨ་ནི་མང་ཤོས་དེ་42%་དེ་ཡ་ཨ་ནི་ད་ལྟ་ཞིང་ཆེན་ཨན་ཊི་ཝེར་པེན་ནང་ལོགས་ལ་ཡ་ཆགས་ཀྱི་འདུག་དེ་ནས་ཨ་ནི་41%་ཨ་ནི་ཝེསི་ཧྥ་ལན་ཌར་ནང་ལ་ཆགས་ཀྱི་འདུག་ཅེས་འདུག་མར་བགོ་བཤའ་རྒྱག་བཞག་འདུག་ཨ་ནི་ཨན་ཊི་ཝེར་པེན་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཉི་མ་གཅིག་ལ་ཡ་ཨ་ནི་2000་ལས་མང་ང་མི་ལ་ཡ་ཨ་ནི་སྔོན་ཁབ་གསུམ་པ་དེ་རྒྱག་གི་ཡོད་རེད་ཅེས་འདུག་གསུངས་གནང་ཤག་དེ་དང་མཉམ་དུ་ཨ་ནི་མགྱོགས་པ་ད་སྔོན་ཁབ་གསུམ་པ་དེ་ཨ་ནི་རྒྱག་ཚར་བ་ཆགས་ཀྱི་རེད། ཨ་ནི་དེ་དུས་སྐབས་སུ་ལ་ཡ་ཨན་ཊི་ཝེར་པེན་ལ་བསྡད་མཁན་མིན་པ་ཅིག་ཕྱི་ལོགས་ནས་མི་དེ་འདྲ་ཡོང་བྱས་སྨན་ཁབ་གསུམ་པ་ཟེར་ག་འགྲོ་ན་འགྲིག་གི་ཡོད་རེད། དམིགས་བསལ་གྱི་དུས་ཚོད་དེ་འདྲ་བཟོ་དགོས་ཀྱི་མ་རེད། མགྱོགས་པ་འགྲོ་ན་འགྲིག་གི་རེད། ད་ལྟའི་གི་དུས་ཚོད་ལ་ཡ་ད་ཨན་ཊི་ཝེར་པེན་ལ་བསྡད་མཁན་ཁོ་རང་ཚོ་མི་མང་རང་རྒྱག་བསྡད་ཀྱི་ཡོད་རེད་ཅེས་འདུག་གསུངས་གནང་ཤག་དེ་ནས་ད་ཨང་གཉིས་པ་འདྲ་བོ་དེ་ད་ལྟ་དེ་41%་ཨ་ནི་ཝེསི་ཊན་ཧྥ་ལན་ཌར་ལབ་ཡ་དེ་ལ་རེད་ཤག་དེ་ལས་ད་སྔོན་ཁབ་གསུམ་པ་དེ་མགྱོགས་པ་ཞེ་དྲག་འགྲོ་གི་རེད་ཅེས་གསུངས་གནང་ཤག་ད་ལྟ་སྤུ་གུ་ལོ་5་ནས་11་བར་དུ་གལ་སྲིད་ཁྱེད་རང་ད་ལྟ་སྔོན་ཁབ་རྒྱག་ཡ་གི་འདོད་པ་ཡོད་ན། སྤྱི་ཟླ་12་ཀྱི་ཚེས་22་ནས་བྱས་བྱས་ཨ་ནི་ཨེ་པོན་ཊི་མེན་ཊི་ལབ་དགོས་ར་དུས་ཚོད་བཟོས་བྱས་ཨ་ནི་སྔོན་ཁབ་ཟེར་ག་འགྲོ་ན་འགྲིག་གི་རེད། དེ་ཡང་ད་ཟེར་ག་འགྲོ་ས་དེ་ཝེག་སི་ན་སི་སེན་ཊྲམ་པེ་ཆེ་ཀོ་ལབ་ཡ་ཅིག་འདུག་འོ་འདི་ལ་མ་གཞི་འགྲོ་ཆོག་གི་མ་རེད། ཡིན་ན་ཡང་སྤྱི་ཟླ་དང་པོའི་ཚེས་10་ནས་བྱས་བྱས་ཨ་ནི་ག་ས་ག་ལ་ཡ་ཨ་ནི་སྨན་ཁབ་རྒྱག་ག་འགྲོ་ཆོག་གི་རེད། ཨ་ནི་འདི་ཁྱེད་རང་ཚོ་འདི་སྐོར་ལ་ཡ་ཧ་གོ་མཁན་འགྲོ་ན། ཨོན་ཛི་FRQ ལབ་ས་དེ་ལ་རྒྱུགས་དང་ཨ་ནི་ཁོ་རང་ཚོ་གསལ་པོ་གསལ་རྐྱང་ཚང་མ་ལྟ་ཡ་ཡོད་རེད་ཅེས་གསུངས་གནང་ཤག་ཨ་ནི་དེ་ནས་ད་ལོ་12་ནས་བྱས་བྱས་ཨ་ནི་ད་ཝེག་སི་ན་སི་སེན་ཊར་ག་བ་འདྲ་ཅིག་ཡིན་པ་ཡིན་ན་ཨ་ནི་ རྒྱལ་ས་སྦུ་རུ་སིལ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཨ་ནི་སྨན་ཁང་གཟིགས་ག་འགྲོ་ཆོག་གི་རེད་ཅེས་གསུངས་གནང་ཤག་ཨ་ནི་སྤུ་གུ་ལོ་15དང་15འི་འོག་ལ་ཡིན་པ་ཡིན་ན་ཡིན་གཅིག་མིན་གཉིས་པ་ཕ་ཨ་མ་གང་རུང་ཅིག་ནས་མར་ཁྲིད་བྱས་ཡོང་དགོས་ཀྱི་རེད། ཁོ་རང་གཅིག་པོ་འགྲོ་ཆོག་གི་མ་རེད་ཅེས་གསུངས་གནང་ཤག་དེ་ནས་ཁྱེད་རང་ལོ་18དང་18ཀྱི་སྒང་ལ་ཡིན་པ་ཡིན་ན་ཡང་ཁྱེད་རང་བུ་སི་ཊར་པི་རིག་ལབ་ཀྱི་ཡོད་རེད་བ། སྔོན་ཁབ་གསུམ་པ་དེ་ཡང་གཟིགས་ག་འགྲོ་ན་འགྲིག་གི་ཡོད་རེད། དུས་ཚོད་བཟོས་ན་འགྲིག་གི་ཡོད་རེད། དེ་འདྲས་གསུངས་གནང་ཤག་ལགས་སོ། དེ་ནས་ད་ལྟ་ད་མི་མང་པོ་ཅིག་ང་རང་ཚོ་ལ་འབྲེལ་བ་བྱས་བྱས་སྐད་ཆ་དྲིས་དེ་ངས་དེ་འདྲས་བྱུང་། ང་སྔོན་ཁབ་དང་པོ་དང་གཉིས་པ་གཉིས་ཆ་ཕའི་ཛར་རེད། ཨ་ནི་གསུམ་པ་དེ་ང་མོ་ཌར་ན་ལབ་ཡ་དེ་རེད་ཤག་འགྲིག་གི་རེད་མ་རེད་ལབ་ནས་སྐད་ཆ་དྲི་མཁན་དཔེ་མང་པོ་བྱུང་ཤག་དེ་གས་ཡོད་མ་རེད་ཅེས་གསུངས་གནང་གི་འདུག་ད་ལྟ་སྨན་ཁབ་གསུམ་པ་དེ་མང་ཆེ་མོ་ཌར་ན་རེད། དེ་དང་ཁྱད་པར་ཡོད་མ་རེད། དེ་ལེན་ན་འགྲིག་གི་རེད་ཅེས་ང་རང་རང་གིས་ཁོ་རང་ཚོ་ལ་ཡ་འབྲེལ་བ་བྱས་བྱས་སྐད་ཆ་དྲིས་པ་ཡིན། ག་ཡོད་མ་རེད། དེ་གནས་སྟངས་གནད་འགག་ཟེར་ཡོད་མ་རེད་ཅེས་གསུངས་གནང་སོང་། ང་རང་འདྲ་བོ་ཅིག་ཆ་བཞག་ན་ཡང་ད་ག་རང་སྔོན་ཁབ་དང་པོ་དང་གཉིས་པ་གཉིས་ཆ་ཕའི་ཛར་ཡིན་པ་བྱས་ལ་ཡ་གསུམ་པ་དེ་མོ་ཌར་ན་རེད་ཤག་དེ་འདྲས་སོང་ཙང་ཁྱེད་རང་ཚོ་དེ་ཐོག་ལ་ཡ་སེམས་ཁྲལ་བྱེད་དགོས་ཀྱི་མི་འདུག་ཅེས་ཁོ་རང་ཚོ་གིས་དེ་འདྲས་གསལ་པོ་གསུངས་གནང་གི་འདུག་ད་ཏོག་དབྱིབས་ནད་ཡམས་དང་སྔོན་ཁབ་སྐོར་ལ་ཡ་དེ་འདྲ་འདྲ་བོ་ཅིག་བྱས། ད་ལྟའི་གི་དུས་ཚོད་ལ་ཡ་ང་རང་ཚོ་WHO་ཁོ་རང་ཚོ་གི་འགོ་འཛིན་པ་ཊེ་ཌོ་སི་ཁོ་རང་འདྲ་བོ་བྱས་ན་ད་2022ནས་བྱས་ཀྱང་ང་ཚོ་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་དེ་རྩ་མེད་འགྲོ་ཐུབ་ཡ་གི་རེ་བ་ཅིག་ཡོད། ཁོ་རང་གིས་དེ་འདྲའི་རེ་བ་རྒྱག་གནང་གི་འདུག་ད་ལོ་ཁི་རི་སི་མཱས་མ་འདྲ་བ་ཅིག་ག་རེ་བྱུང་འདུག་ཟེར་ན། ནམ་རྒྱུན་ལས་ཅིག་སུ་པར་མར་ཀེཊ་ལབ་དགོས་ར། ཚོང་ཁང་དེ་ཚོ་ཆ་བཞག་པ་ཡིན་ན་ནམ་རྒྱུན་ལས་ཅ་ལག་མང་ང་ཚོང་བ་དང་ཅིག་གོང་ཆེ་བ་དེ་ཚོ་མང་ང་ཚོང་གི་འདུག་གང་ཡིན་ཟེར་ན་ད་ལྟའི་གི་དུས་ཚོད་ལ་ཡ་ད་ཏོག་དབྱིབས་ནད་ཡམས་བརྒྱུད་བྱས་ཨ་ནི་ང་རང་ཚོ་མི་མང་པོ་ཅིག་རུག་རུག་བྱས་བྱས་བསྡད་ཆོག་གི་མེད་ཙང་། ཨ་ནི་བཟའ་ཚང་ད་ག་རེ་ཁ་ཤས་ཅིག་འཛོམས་བྱས་བྱེད་ཀྱི་ཡོད་ཙང་། དེ་ཚོ་ལ་ཡ་ད་ལུག་ཟ་ཡ་འཐུང་ཡ་ཡག་ག་རྐྱང་རྐྱང་བདམས་བྱས་ཨ་ནི་ཁོ་རང་ཚོ་ད་ལོ་ཅིག་ཁི་རི་སི་མཱས་དེ་ཁོ་རང་ཚོ་དུ་སྲུང་བརྩི་བྱེད་གནང་གི་འདུག་དཔེར་ན་སྔོན་མ་འདྲ་བོ་བྱས་ན་བཟའ་ཚང་ཚང་མ་མཉམ་དུ་འཛོམས་དགོས་ན་ད་ལོ་མི་ཉུང་ཉུང་མི་ཞིག་འཛོམས་ཆོག་གི་མེད་ཙང་། དེ་ཚོ་ལ་ཡ་གོང་ཆེ་ཡ་ད་ཅ་ལག་ཡག་ག་རྐྱང་རྐྱང་བེད་སྤྱོད་བཏང་བྱས་ད་ལོ་ཁི་རི་སི་མཱས་དེ་ཁོ་རང་ཚོ་དུ་སྲུང་བརྩི་ཞུ་གི་ཡོད་ས་རེད་ཅེས་ད་ལྟ་ཚོང་ཁང་གི་འགོ་འཛིན་པ་དེ་ཚོ་དང་ཅིག་སུ་པར་མར་ཀེཊ་དེ་ཚོ་གིས་དེ་འདྲས་གསུངས་གནང་གི་འདུག་ང་རང་ཚོ་བོད་པ་དེ་ཚོ་ཧ་གོ་དགོས་ཅིག་ག་རེ་འདུག་ཟེར་ན། ད་ལྟའི་གི་དུས་ཚོད་ལ་ཡ་ད་ལྟ་ཁི་རི་སི་མཱས་དང་ལོ་གསར་སླེབས་ཀྱི་ཡོད་ཙང་། ཨ་ནི་ཁོ་རང་ཚོ་དེ་ག་ལབ་དགོས་རེད། ཨལ་ཀོ་ཧོལ་ཊེ་སི་ཊི་ལབ་ཡ་ཅིག་འདུག་ཨ། མོ་ཊ་བཏང་མཁན་དེ་ཚོ་ཨ་རག་འཐུང་འདུག་མི་འདུག་ལྟ་མཁན་དེ་མང་རུ་བཏང་ཡོད་རེད། གང་ཡིན་ཟེར་ན་སྤྱིར་བཏང་བྱས་ན་ང་ཚོ་12%ཅིག་མང་ཆེ་ང་ཚོ་ལམ་ཁ་ལ་དཀའ་ངལ་བྱུང་བསྡད་ཡ་དང་བརྡབ་གྲུང་བྱུང་ཡ་དང་མོ་ཊ་རྡུང་ཁ་རྒྱག་ཡ་དེ་ཚོ་མང་ཆེ་བ་ཅིག་12%ཅིག་ཨ་ནི་ང་ཚོ་ཨ་རག་དེ་ཚོ་རྐྱེན་གྱིས་ཨ་རག་འཐུང་བྱས་མོ་ཊ་བཏང་བའི་རྐྱེན་གྱིས་ཡོང་གི་རེད། དེ་འདྲས་སོང་ཙང་ཨ་ནི་ད་ལྟའི་གི་དུས་ཚོད་ལ་ཡ་ད་དུས་ཆེན་སྐབས་སུ་ལ་ཡ་མང་རུ་འགྲོ་ཡ་གི་ཉེན་ཁ་ཡོད་རེད་ཅེས་ཨ་ནི་ཁོ་རང་ཚོ་གི་ལྟ་བཤལ་མང་ང་བྱེད་ཀྱི་འདུག་དེ་འདྲས་སོང་ཙང་ཨ་ནི་ང་རང་ཚོ་གཟབ་གཟབ་བྱེད་དགོས་ཀྱི་རེད་ཅེས་གསུངས་གནང་ཤག་ཨ་རག་འཐུང་བྱས་མོ་ཊ་ཁྱོན་ནས་མ་བཏང་ན་ཡག་གི་རེད། གཞན་པ་ལྟ་བཤལ་མང་པོ་བྱེད་ཀྱི་རེད། ད་ལྟའི་གི་དུས་ཚོད་ལ་ཡ་ལྟ་བཤལ་དེ་མང་རུ་བཏང་ཡོད་རེད། 50%གི་མང་རུ་བཏང་ཡོད་རེད་ཅེས་གསུངས་གནང་ཤག་དེ་དང་མཉམ་དུ་དེ་སྔོན་ད་ལོ་ད་ན་ནིང་དེ་བ་ལ་ཡ་ང་ཚོ་ཆུ་ལོག་རྒྱུག་བྱས་དཀའ་ངལ་བྱུང་ཆོག་གྲོང་ཁྱེར་མང་པོ་ཅིག་སྦེལ་ཇམ་ནང་ཡོད་ཆོག་དེ་ནང་ལོགས་ནས་ཨ་ནི་50%ཅིག་མང་ཆེ་བ་ད་རོགས་པ་བྱས་ཤག་རོགས་པ་བྱེད་ཡ་དེ་ད་100%ནས་100བྱེད་མ་ཐུབ་པར་50%ཅིག་བྱས་ཚར་ཤག་ཅེས་གསུངས་གནང་ཤག་དཔེར་ན་ད་མི་10ཡོད་ན་10ནང་ལོགས་ནས་བཞི་ཅིག་ཨ་ནི་རོགས་པ་བྱེད་ཐུབ་ཤག་གཞན་པ་དེ་ཚོ་ད་ལྟ་ཡི་ཁོ་རང་ཚོ་སྒུག་ནས་བསྡད་ཤག་དམིགས་བསལ་གྱི་རོགས་པ་བྱུང་གི་མི་འདུག་ཁོ་རང་ཚོ་ལ་ཡ་དོ་སྣང་ཡག་པོ་བྱེད་ཀྱི་མི་འདུག་ད་ལྟ་ང་ཚོ་ཏོག་དབྱིབས་ནད་ཡམས་ཐོག་ལ་ཡ་དོ་སྣང་མང་ང་བྱེད་ཀྱི་འདུག་ཨ་ནི་ཁོ་རང་ཚོ་དཀའ་ངལ་དངོས་སུ་འཕྲད་དུས་ཁོ་རང་ཚོ་ལ་ཡ་དོ་སྣང་བྱེད་ཀྱི་མི་འདུག་ཅེས་ཨ་ནི་ཁོ་རང་ཚོ་གིས་དེ་འདྲས་གསུངས་གནང་ཤག་ད་ལྟའི་གི་དུས་ཚོད་ལ་ཡ་ད་ཁོ་རང་ཚོ་དེ་ཁ་སང་དུ་བ་ཚོགས་འདུ་ཚོགས་བྱས་སློབ་གྲྭ་དེ་ཚོ་ད་ལྟ་ཁྲིས་མཱས་གི་གུང་སེང་རྗེས་ལ་ཡ་ཨ་ནི་100%ནས་100ཨ་ནི་ཚོགས་ཐུབ་པ་བྱེད་ཀྱི་ཡིན། དེ་ལ་ཡང་འཐུས་ཤོར་བཏང་མ་དགོས་པ་བྱས། ཡིན་ན་ཡང་ད་ལྟ་སློབ་གྲྭ་སྤུ་གུ་དེ་ཚོ་མང་ཆེ་འཛིན་གྲྭ་དང་པོ་ནས་ལོ་6ནས་བྱས་ནས་ཨ་ནི་ཡིན་གཅིག་མིན་གཉིས་ཁ་བཏགས་གྱོན་དགོས་ཀྱི་རེད་ཅེས་གསུངས་གནང་ཤག་ཨ་ནི་དེ་དང་མཉམ་དུ་ཁྱེད་རང་ཚོ་མང་ཆེ་ཅིག་ཧ་གོ་གི་ཡོད་པ་ནང་བཞིན་ད་ལྟ་ཐུགས་སྤྲོ་བཏང་ཡ་དང་ཅིག་ཕར་ཚུར་ནང་ལོགས་ལ་ཡང་འདུ་འཛོམས་བྱེད་ཡ་དེ་སྔོན་མ་ནས་མེད་པ་བཟོས་ཤག་ཁ་སང་ཚེས་26ནས་མེད་པ་བཟོས་ཤག་ཨ་ནི་དེ་དང་མཉམ་དུ་ད་ཁ་སང་ནས་བྱས་བྱས་ནས་ད་ལྟ་བི་ཡོ་སི་ཀོབ་ལབ་ཡ་དང་ལྟད་མོ་ལྟ་ས་གི་སི་ནི་མ་ལབ་ཡ་འདྲ་བོ་དང་ཐེ་ཊར་དེ་ཚོ་སྒོ་ནས་སྒོ་ཕྱེ་ཆོག་པ་བཟོས་ཤག་གཞན་པ་དམིགས་བསལ་གྱི་འདུ་འཛོམས་བཅས་བྱེད་ཆོག་གི་མ་རེད་ཅེས་ད་ག་རང་ཐག་གཅོད་བྱུང་ཤག་དེ་ཡང་ད་ད་ལྟ་རྗེས་མ་ཚོགས་འདུ་ཚོགས་ཚོགས་བར་དུ་ཨ་ནི་དེ་འདྲའི་དམིགས་བསལ་གྱི་བྱེད་ཆོག་གི་མ་རེད་ཅེས་ཁོ་རང་ཚོ་གི་ཐུགས་སུ་ཐག་གཅོད་གསར་པ་བྱུང་ཤག་ཨ་ནི་ང་རང་ཚོ་དང་འབྲེལ་བ་ཡོད་རྒྱུ་མང་ཆེ་ཅིག་ད་དེ་འདྲའི་འདྲ་བོ་ཅིག་རེད་ཤག་ཨ་ནི་ཐུགས་རྗེ་གནང་། རྗེས་ལ་མཇལ་ཡོང་གོ།